སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷ་བབས་ཀྱི་གནས་སུ་སྤྱོད་འཇུག་གི་གསུང་ཆོས་ལེགས་གྲུབ། རྒྱ་ནག་གཞུང་གིས་བོད་ནང་བོད་མིའི་ཆོས་དད་རང་དབང་ཐོག་དམ་དྲག་མུ་མཐུད་བྱེད་བཞིན་པ་ར་འཕྲོད། ཨོ་སི་ཀྲེ་ལི་ཡའི་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་སྲིད་སྐྱོང་མཉམ་ཞུགས་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་དབུ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་10པའི་ཚེས་29དང་། 2018སྤྱི་ཟླ་12པའི་ཚེས་6རེས་གཟའ་ཕུར་བུའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་གུས་མོས་འཚམས་འདྲི་ཞུ། ད་རིང་གི་ལེ་ཚན་གཙོ་སྐྱོང་ཞུ་མཁན་ཡོན་ཏན་སྒྲོལ་མ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཡུ་པི་མངའ་སྡེ་ནང་ལྷ་བབས་ཀྱི་གནས་སུ། རྒྱ་གར་གྱི་ནང་པ་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་ཁྲི་ཚོ་བརྒལ་བར་ཉིན་གྲངས་གསུམ་རིང་སྤྱོད་འཇུག་བཀའ་ཆོས་བཀའ་དྲིན་ཆེ་གནང་མཛད་ཡོད་པ་ནས། ཉིན་མཐའ་མ་ཁ་སང་སྤྱི་ཚེས་5ཉིན་གོང་ས་མཆོག་ནས་ལྟོས་གྲུབ་རྟེན་འབྱུང་གི་སྐོར་ངོ་སྤྲོད་མཛད་ཡོད་ཅིང་། ལྟོས་གྲུབ་ཅེས་བཀའ་གནང་དུས་འཇིག་རྟེན་ཁམས་ཀྱི་སྣོད་བཅུད་ཚང་མ་ཕན་ཚུན་བསྟུན་ནས་འགྲོ་བསྡད་པ་ཞིག་དང་། ལྟོས་ས་དེ་གལ་ཆེན་པོ་ཡིན་པས། མིའི་སྤྱི་ཚོགས་གནས་སའི་ཁོར་ཡུག་དེ་ཡང་གལ་ཆེན་པོ་ཞིག་ཡིན་པ་བཀའ་གནང་འདུག། མིའི་སྤྱི་ཚོགས་ནི་མི་སྒེར་པ་གཅིག་གི་མི་ཚེ་སྐྱེལ་རྒྱུའི་སྐད་ཆ་ཙམ་མིན་པར། སྤྱི་ཚོགས་ལ་བརྟེན་ནས་མི་ཚེ་སྐྱེལ་དགོས་དུས། སྤྱི་ཚོགས་དེ་ལ་ཤ་ཚ་དང་དོ་སྣང་བྱ་དགོས་པ་ཞིག་ཆགས་ཀྱི་ཡོད་པ་བཀའ་སྩལ་གནང་མཛད་འདུག། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་ཚོར་སྤྱོད་འཇུག་གི་གཞུང་ལ་སློབ་སྦྱོང་བྱེད་དགོས་པ་གལ་ཆེ་ཡིན་པའི་ལམ་སྟོན་འདི་ལྟར་གནང་འདུག། ད་དེ་རིང་འདི་ཡན་ཆད་ཀྱི་ཨེ་ནི། སྤྱོད་འཇུག་པའི་ལེགས་བཤད་ཕུལ་དུ་བྱུང་བ་གདམས་ངག་གི་རྒྱལ་པོ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་གཙོ་བོར་སྟོན་མཁན་ཅིག་ད་གཞུང་འདིའི་ཞལ་ལུང་ཨེ་ནི་གྲུབ་པ་རེད། ད་དེ་རིང་དཔེ་ཆ་པར་རྒྱབ་བྱས་ཡོད་རེད། ད་ཁྱེད་རང་ཚོ་འདི་རྒྱུན་པའི་རང་བྱས་བྱས་རེད་དང་། ཅིག་ཆོས་ཚན་རུ་འདི་འདྲའི་རྟག་པར་ཕར་ཚུར་འཁྱེར་བྱས། ཁོ་པའི་ནག་པོ་ནག་པོ་ཆགས་བྱས་བསྡད་པ་ཡིན་ན་ཡག་པོ་ད་རེད་དེ། འདི་འདྲའི་ཅིག་རེད། དེ་ལས་སྤྱོད་འཇུག་ལྟ་བུ་ཨེ་ནི་རྒྱུན་དུ་འཁྱེར་བྱས་དེ་ཡང་ཡང་བལྟས་ཡང་ཡང་བལྟས་བྱེད་ཀྱི་ཡིན་ན་ཏན་ཏན་སེམས་ལ་ཕན་གྱི་རེད། ཤེས་སོང་ང་། ང་ཚོ་ཨེཌ་ཝའི་སར་ད་ང་ཚོ་སློབ་སྟོན་བྱེད་མཁན་ཅིག་ཆགས་བསྡད་ཡོད་དཔེ་ཆ་དེ། ཤེས་སོང་ང་། སློབ་སྟོན་བྱེད་མཁན་ཨེཌ་ཝའི་སར་རེད། ད་ག་ནང་བཞིན་ང་ཚོའི་ཊི་ཆར་རེད། ཤེས་སོང་ང་། སངས་རྒྱས་བཅོམ་ལྡན་འདས་ངོ་མ་མཇལ་ཡིན་ནའི་དེ་མ་གཏོགས་གསུང་ཡག་གང་མི་འདུག་ག། ཀླུ་སྒྲུབ་ཡབ་སྲས་མཇལ་ཡིན་ནའི་དེ་མ་གཏོགས་གསུང་ཡག་གང་མི་འདུག་ག། ཟེར་དེ་འདྲ་ཡིན་དུས་ད་ང་ཚོའི་སྟོན་པ་ཡི་རེད། ག་ད་ཨེ་ནི་སློབ་སྟོན་པ་ཡི་ཆགས་བསྡད་ཡོད་རེད། ཨེ་འདུག་ཟེར། ད་དཔེ་ཆ་འདི་ཁྱེད་རང་ཚོ་འབྲལ་མེད་བྱས་ཡག་པོ་ལྟོས་ཨ། ཤེས་སོང་ང་། ཡང་ང་ཚོ་མ་འོངས་པ་ལ་ཡང་ཐུག་ཡག་གི་གོ་སྐབས་བྱུང་བ་ཡིན་ན། དེ་དུས་ངས་དཔེ་ཆ་འདི་རྙིང་པ་ཆགས་འདུག་ག་གསར་པ་ཁོ་རང་བལྟས་འདུག་ག་ལྟ་གི་ཡིན་ད། ཤེས་སོང་ང་། དཔེ་ཆ་རྙིང་པ་ཆགས་བྱས་ཨེ་ནི་བསྟན་ཡག་བྱུང་ན། ཨོ་འདི་ཤག་འདི་ཤག་ཟེར་ད་ལྟོས་ཨ། ད་སྤྱོད་འཇུག་དཔེ་ཆ་འདི་གསར་པ་གསར་རྐྱང་བལྟས་པ་ཡིན་ན་ད། ཨོ་གང་ཤེས་ད་ཡིན་འདུག་ཟེར་ཤེས་ཀྱི་རེད། མི་ལུས་རིན་པོ་ཆེ་ཐོབ་པ་དེ་གོ་སྐབས་བཟང་པོ་ཞིག་ཡིན་དུས། དེ་ཆུད་ཟོས་སུ་མ་བཏང་བ་ཞིག་ངེས་པར་དུ་བྱེད་དགོས་པའི་སྐོར་བཀའ་གནང་དོན། ད་ད་རེས་ང་རང་ཚོ་ཨེ་ནི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཨེ་ནི་དེ་འདྲའི་གི་ད་ཅིག་པའི་སེམས་རྒྱུད་འདུལ་ཐབས། རྒྱུ་མཚན་ལྡན་པའི་ཐོག་ནས་སེམས་རྒྱུད་འདུལ་ཐབས་བྱེད་ཡག་ཅིག་ད་ཅིག་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་ཨེ་ནི་དེ་ནཱ་ལེནྡྲའི་ཆོས་བརྒྱུད་ནང་ལོགས་ལ་ད་ཞེ་པོ་ཅིག་གི་བོད་གསལ་པོ་དང་དེའི་རིགས་པའི་ལམ་ནས་གཏན་ལ་ཕབ་ཡག་ཅིག་འདུག་ག། ཟེར་ད་དེ་འདྲ་ཅིག་ད་རེས་ང་རང་ཚོ་ཐོབ་བསྡད་པ་དེ་དངོས་གནས་ཅིག་གི་ད་སྐལ་བ་བཟང་པོ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་ཅིག་བསམ་བློ་བཏང་དུས་ཡིན་ད་ད་རེས་ང་རང་ཚོ་ད་གོ་སྐབས་ཞེ་པོ་ཅིག་ཡག་པོ་བྱུང་བསྡད་པ་ད་དེ་ད། སོ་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 ད་རེ་དང་སྙིང་ལ་ལྕགས་བཅུག་ནས་ད་ད་རེས་རིག་པ་བསྒྲིམས་ནས་མ་བྱས་ན་རེ་དང་ད་དེ་འདྲའི་གོ་སྐབས་ད་ཡང་ཡོད་མ་རེད། དེ་འདྲ་འདྲ་བའི་སྐལ་བ་བཟང་པོ་ཅིག་ཐོབ་པ་དེ་ད་ཆུད་ཟོས་ལ་བཏང་ན་ད་ཁྱོན་ནས་ང་མི་མ་རེད་བསམ་པ་བྱས་བྱས་བག་ཡོད་བསྟེན་དགོས་དེ་དཔེ་གལ་ཆེན་པོ་རེད། བདག་གཞན་མཉམ་བརྗེའི་སྐོར་ལ་བཀའ་གནང་སྐབས་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་ཤེས་དགོས་པའི་སྐོར་མུ་མཐུད་བཀའ་འདྲི་གནང་ཡ་ལ། ཁ་སང་མ་ཞུས་ཚར་རེད། ཁ་སང་ཁ་ཉིན་སེམས་ཅན་ཐམས་ཅད་གཉེན་དུ་མཐོང་བསྡད་ཡག་ཅིག་བྱུང་པ་ཡིན་ན། དངོས་གནས་ཅིག་སེམས་ལ་ཡ་རང་བཞིན་གྱི་ཅིག་ལྷོད་ལྷོད་རུ་ཅིག་དང་དཔེ་ཞི་བདེ་སླེབས་ཡ་རུ་ཅིག་ཏན་ཏན་ཁྱད་པར་འདུག་ག། ཨེ་ནི། གཅིག་གིས་པའི་ཁ་གཏང་གི་ཟེར་རུ་གཅིག་གིས་གཅིག་སྐྱོན་བརྗོད་བྱེད་ཀྱི་རུ་ཁ་སྐད་མི་འདུག་ག། ཁ་སྐད་མི་འདུག་ག། ད་དེ། མི་ཡི་ཞལ་བཞིན་མི་ཡིན་བསམ་པར་བྱེད་ཁ་སྐད་མི་འདུག་ག། ཁོར་འདུག་ཟེར་དུས། ཨེ་ནི་དངོས་གནས་དྲང་གནས་སེམས་ལ་ཡ། ཞི་བདེ་ཡོང་ཡ་ཅིག་ཇི་ཙམ་གྱིས་རང་གཅེས་པར་འཛིན་ནས་བསྡད་པ་ཡིན་ན། ཁ་ཆག་སྣ་རལ། གྲ་འགྲིག་མ་འགྲིག་མང་པོ་ཞེ་པོ་བྱུང་བསྡད་ཅིག། ཇི་ཙམ་གྱིས་རང་གཅེས་པར་འཛིན་པའི་བློ་དེ་ཤུགས་ཆུང་རུ་བཏང་། གཞན་གཅེས་འཛིན་གྱི་བློ་དེ་ཤུགས་ཆེ་རུ་བཏང་པ་ཡིན་ན། ཨེ་ནི་སྣང་སྲིད་གཉེན་ལ་ཤར་ཐུབ་ཡ་ཅིག་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་འོ་གཙོ་བོ་ཨེ་ནི་བདག་གཞན་མཉམ་བརྗེ་ཟེར་ཡ་དེ་འདྲའི་ཐོག་ནས་ཡོང་གི་ཡོད་རེད། མཐའ་བསྡོམས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གང་ཉིད་ཀྱིས་བཀའ་གནང་བ་ཁག་གསུང་ཆོས་ཞུས་ཟིན་པའི་རྗེས་སུ་ནམ་རྒྱུན་དུ་ནས་དྲན་པ་བྱེད་དགོས་པའི་ལམ་སྟོན་གནང་བཞག། ད་དེ་རིང་ཡང་འདི་ཆོས་འབྲེལ་འདི་རེད། ལེགས་པར་ཟིན་པ་རེད། ད་ང་དེ་རིང་ཡར་ཐོན་འགྲོ་ཡ་ཡིན། ཁྱེད་རང་ཚོའི་ཕྱོགས་དང་མཚམས་སུ་ཡང་ཕར་ཚུར་ད་ཁ་འཐོར་བྱས་འགྲོ་གི་རེད། ང་རང་ཚོ་ལུས་པོ་འདི་ཁ་བྲལ་ནས་འགྲོ་གི་ཡོད་རེད་དེ། ང་ཚོ་བསམ་བློའི་ནང་ལ་ཁ་བྲལ་ཁྱོན་ནས་མེད། ད་ངས་ཁྱེད་རང་ཚོ་རྟག་པར་དྲན་བསྡད་ཀྱི་ཡིན། ཁྱེད་རང་ཚོས་ང་དྲན་པ་བྱས། ཨེ་ནི་ང་དྲན་ཟིན་ངའི་གདོང་དྲན་པ་བྱེད་དགོས་འགྲིག་གི་མ་རེད། ངས་ག་རེ་ལབ་པ་དེ་དྲན་པ་བྱེད་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གཙོ་བོར་གྱུར་པའི་འཛམ་གླིང་ཡུལ་གྲུ་འདྲ་མིན་ནས་བཅར་བའི་དད་ལྡན་ཆོས་ཞུ་བ་15000་ལྷག་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་བཀའ་ཆོས་ཉིན་གྲངས་གསུམ་བཀའ་དྲིན་ཆེ་གནང་མཛད་ཡུལ་རྒྱ་གར་བྱང་ཕྱོགས་སང་ཀེ་ས་ཞུ་བའི་ས་གནས་དེ་ལྷ་བབས་ཀྱི་གནས་ཞེས་ནང་པའི་རྩ་ཆེའི་གནས་ཆེན་ཞིག་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པོ་ལན་གྱི་ནང་འཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་གྱི་ཚོགས་ཆེན་ཐོག་ད་ལྟ་ནི་གཟབ་ནན་གྱིས་གནམ་གཤིས་ཁོར་ཡུག་འགྱུར་ལྡོག་ལ་གདོང་ལེན་བྱ་རྒྱུའི་དུས་ལ་བབ་ཡོད་པའི་གསུང་འཕྲིན་སྩལ་གནང་མཛད་འདུག། སྤྱི་ཚེས་5་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པོ་ལན་ནང་འཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་གྱི་ཚོགས་ཆེན་ཐོག་གསུང་འཕྲིན་སྩལ་བའི་ནང་། འབྱུང་འགྱུར་གྱི་མི་རབས་ཚོ་ཁམས་བཟང་པོ་དང་མི་ཚེ་སྐྱིད་པོ་ཞིག་ཡོང་ཐབས་ལ་དམིགས་ཏེ། གོ་ལ་འདིའི་མ་འོངས་ཁོར་ཡུག་བཟང་དུ་འགྲོ་རྒྱུའི་ཆེད་ལྷན་ཚོགས་དེའི་ཐོག་གི་ཚོགས་བཅར་བ་ཡོངས་ལ་འཚམས་འདྲི་དང་བཅས། ངོས་རང་མཚོན་ན་འབྱུང་བའི་ཁམས་ལ་བརྩེ་ཞེན་ཆེན་པོ་ཡོད་མཁན་ཞིག་ཡིན་ཞེས་གོང་ས་མཆོག་གིས་སྐུ་ཚེའི་ནང་གི་ཐུགས་བསྐྱེད་དམ་བཅའ་གཅིག་ནི་ཁོར་ཡུག་སྲུང་སྐྱོབ་ཀྱི་ཐད་ཡིན་པས། འཛམ་གླིང་ནང་ཚང་མས་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་དང་ཁོར་ཡུག་སྲུང་སྐྱོབ་ཐད་གཟབ་ནན་གྱིས་ལས་དོན་སྤེལ་རྒྱུའི་དུས་ལ་བབ་ཡོད་པའི་འབོད་སྐུལ་བཀའ་སློབ་སྩལ་གནང་མཛད་འདུག། རྒྱ་ནག་གིས་བོད་ནང་བོད་མིའི་ཆོས་དད་རང་དབང་གི་ཐོག་དམ་དྲག་བྱ་མུས་ཡིན་པ་ད་རེས་ཉེ་ཆར་དགའ་ལྡན་ལྔ་མཆོད་ཉིན་ར་སྤྲོད་གསལ་པོ་བྱུང་བཞག། ཉིན་ཤས་གོང་དགའ་ལྡན་ལྔ་མཆོད་ཀྱི་སྐབས་སུ་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འཁོར་གྱི་སློབ་གྲྭ་ཆེ་འབྲིང་ཆུང་གསུམ་ཚང་མར་རྒྱུན་ལྡན་གྱི་གཟའ་མཇུག་གུང་སེང་མ་བཞག་པར་གཟའ་འཁོར་གཉིས་བསྟུད་མར་སློབ་ཚན་འཚོགས་ནས་དགེ་ལས་སློབ་ཕྲུག་རྣམས་ལྔ་མཆོད་ཀྱི་ཆོས་ཕྱོགས་བྱེད་སྒོ་ཁག་ལ་ཞུགས་རྒྱུར་རྒྱ་ནག་གཞུང་གིས་བཀག་འགོག་བྱས་འདུག། བོད་ཀྱི་རྒྱལ་ས་ལྷ་སར་ཡོད་པའི་འབྲེལ་ཡོད་བོད་མི་གཅིག་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ད་ལོའི་དགའ་ལྡན་ལྔ་མཆོད་ཆེན་མོ་དེ་བཞིན་གཟའ་མཇུག་ཏུ་འཁེལ་བའི་རྐྱེན་གྱིས་ལྷ་སའི་ཉེ་འཁོར་དུ་ཡོད་པའི་མཐོ་རིམ་སློབ་འབྲིང་དང་སློབ་འབྲིང་། དེ་བཞིན་སློབ་ཆུང་བཅས་ཚང་མར་རྒྱུན་ལྡན་གྱི་གཟའ་མཇུག་གུང་སེང་མ་བཞག་པར། གཟའ་འཁོར་གཉིས་རིང་མུ་མཐུད་ནས་སློབ་གྲྭ་བསྟུད་མར་འཚོགས་ཡོད་པ་དང་། དམིགས་བསལ་གཏན་སྡོད་སློབ་མ་རྣམས་ལ་རེས་གཟའ་པ་སངས་ཀྱི་དགོང་དྲོ་ཁྱིམ་བདག་ཚོ་སློབ་གྲྭར་ཡོང་ནས་ཕྲུ་གུ་ཐུག་རུ་བཅུག་སྟེ་སློབ་གྲྭའི་སྒྲིག་ཆས་བརྗེ་ལེན་དང་། ཁ་ལག་སོགས་སྐྱེལ་བཅུག་ཡོད་པ་འགྲེལ་བརྗོད་གནང་འདུག། འཇར་མ་ནིའི་ཕྱི་སྲིད་ལྷན་ཁང་གི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་ལྕམ་སྦར་བེལ་ཁོབ་ལར་མཆོག་གཟའ་ལྷག་པའི་ཉིན་བོད་ནང་ཕེབས་ཡོད་ཅིང་། ཁོང་ད་རེས་བོད་ནང་རྒྱ་ནག་དང་འཇར་མ་ནི་དབར་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐད་ཀྱི་གྲོས་མོལ་ལྷན་ཚོགས་ཀྱི་ཆེད་བོད་ནང་ཕེབས་པ་ཞིག་རེད་འདུག། ལྕམ་ཁོབ་ལར་མཆོག་ནས་དེའི་སྐོར་གསལ་བསྒྲགས་ཤིག་སྤེལ་གནང་ཡོད་པའི་ནང་། རྒྱ་ནག་གཞུང་གིས་བོད་ཀྱི་ནང་ཆོས་ལ་དད་ཞེན་བྱེད་མཁན་ཚོའི་ཐོག་དམ་དྲག་དང་བོད་མིའི་སྨྲ་བརྗོད་རང་དབང་ལ་བཀག་སྡོམ་བྱེད་བཞིན་པའི་གནས་སྟངས་ཐོག་ཐུགས་འཚབ་ཡོད་པའི་སྐོར་གསལ་སྟོན་གནང་བཞག། ལྕམ་ཁོབ་ལར་དང་དམིགས་བསལ་འཇར་མ་ནིའི་གཞུང་དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ཧ་ཅང་གི་ཐུགས་ཁུར་གནང་མཁན་ཞིག་དང་། ལྷག་པར་དུ་བོད་དང་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ལྟ་བུའི་གྲངས་ཉུང་མི་རིགས་ས་གནས་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐད་ཐུགས་སྣང་ཆེན་པོ་གནང་གི་ཡོད་པ་རེད། ད་ལོའི་འཇར་མན་དང་རྒྱ་ནག་དབར་གྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་གྱི་གྲོས་མོལ་དེ་བཞིན་ཤིན་ཅང་ས་གནས་སུ་འཚོགས་རྒྱུའི་རེ་སྐུལ་གནང་ཡོད་ན་ཡང་དེ་ལྟར་བྱུང་མི་འདུག། འོན་ཀྱང་བོད་ནང་འཚོགས་ཐུབ་པ་དེ་ཡང་འཇར་མན་གཞུང་གིས་ཤུགས་ཆེའི་འབད་བརྩོན་གནང་བ་ཞིག་ཡིན་པའི་སྐོར་འབྲེལ་ཡོད་སུད་སི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ཨ་རིའི་ཕྱི་སྲིད་ལས་ཁུངས་ནས་བོད་ནང་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་གྱི་ཁྲིམས་འཆར། Reciprocal Access to Tibet Act ཞེས་པར་རྒྱབ་སྐྱོར་དང་། རྒྱ་ནག་གིས་ངོས་འཛིན་བྱས་པའི་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ངོས་ལེན་རྩ་བ་ནས་གནང་རྒྱུ་མིན་པ་གསུངས་འདུག། ཨ་རིའི་གྲོས་ཚོགས་ཀྱི་ནང་ཕྱི་ཟླ་12པའི་ཚེས་4ཉིན་རྒྱ་ནག་ལ་གདོང་ལེན་བྱ་ཕྱོགས་ཆེད་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དེ་བཞིན་ཁྲིམས་ཀྱི་དབང་སྒྱུར་སོགས་ཀྱི་སྐོར་ གསན་ཞིབ་ལྷན་ཚོགས་ཤིག་གནང་ཡོད་ཅིང་། གསན་ཞིབ་ལྷན་ཚོགས་ཀྱི་གཙོ་སྐྱོང་གནང་མཁན་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཀོ་རི་གྷར་ནར་ཡིས་གསུངས་དོན། ངས་བསམ་པར་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་འབྱུང་འགྱུར་རྒྱ་ནག་གིས་བསྐོ་གཞག་ཞུས་པའི་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ལ་ངོས་ལེན་ཞུ་གི་མ་རེད་ཅེས་གསུངས་འདུག་ཨ་རིའི་ཕྱི་སྲིད་ལྷན་ཁང་གི་ཤར་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་དྲུང་གཞོན་ལས་རོགས་ལྕམ་ལོ་ར་སི་ཊོན་ཡིས་ལན་འདེབས་ཀྱི་ནང་ཆོས་ཕྱོགས་ཀྱི་གནད་དོན་དེ་ཆོས་ཕྱོགས་ཀྱི་འབྲེལ་ཡོད་ཚོགས་པས་ཐག་གཅོད་བྱ་རྒྱུ་ལས་སྲིད་གཞུང་གིས་དེ་ལ་ཐེ་གཏོགས་བྱེད་རྒྱུ་མིན་པ་ཨ་རིའི་ལངས་ཕྱོགས་གསལ་པོ་དེ་ཡིན་པ་མ་ཟད། ཨ་རིའི་མི་མང་གིས་དེ་ལྟར་རྒྱབ་སྐྱོར་ཡོད་པ་རེད་ཅེས་གསུངས་ཏེ། གྲོས་ཚོགས་གསན་ཞིབ་ཀྱི་ཐོག་གླེང་སློང་བྱུང་བ་ད་ག་རང་གིས་གནད་དོན་དེ་གལ་ཆེན་པོ་ཞིག་ཡིན་པ་རྒྱ་ནག་ལ་བརྡ་ལན་སྤྲོད་ཀྱི་ཡོད་པ་རེད་ལ། དེ་བཞིན་ཨ་རི་གཞུང་གི་མཐོ་རིམ་མི་སྣས་གནད་དོན་དེར་དོ་སྣང་ཞིབ་མོར་གནང་གི་ཡོད་པ་རེད་ཅེས་གསུངས་པ་དང་ཆབས་ཅིག་ལྕམ་ལོ་ར་སི་ཊོན་ཡིས་ཨ་རིའི་ཕྱི་སྲིད་ལས་ཁུངས་ནས་བོད་ནང་ཕར་འགྲོ་ཚུར་འོང་འདྲ་མཉམ་དགོས་པའི་ཁྲིམས་འཆར་དེར་རྒྱབ་སྐྱོར་ཡོད་ལུགས་དང་། གལ་སྲིད་ཁྲིམས་འཆར་དེ་གཏན་འབེབས་བྱུང་ཚེ་འབྲུ་དོན་བཞིན་ལག་ལེན་བསྟར་རྒྱུ་ཡིན་པ་སྨོས་མི་དགོས་པ་རེད་ཅེས་གསུངས་འདུག་གོང་ཞུས་ཨ་རིའི་གྲོས་ཚོགས་ཀྱི་གསན་ཞིབ་དེའི་ཐོག་ཨ་རིའི་གྲོས་ཚོགས་ཀྱི་ཤར་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོ་རྒྱལ་སྤྱིའི་དྲ་རྒྱ་བདེ་འཇགས་སྲིད་བྱུས་ཐོག་ཕྱི་དྲིལ་ལས་དོན་ཚོགས་ཆུང་གི་གྲོས་ཚོགས་འཐུས་མི་རྣམ་པ་དང་། དེ་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་དང་ཨ་རིའི་རྒྱལ་སྤྱིའི་ཡར་རྒྱས་ལས་ཁང་བཅས་ཀྱི་སྐུ་ཚབ་ཀྱང་མཉམ་ཞུགས་གནང་འདུག་རྡ་རམ་ས་ལའི་ས་གནས་འགོ་འཛིན་ལས་ཁང་དང་ཧི་མ་ལ་ཡ་པ་རི་ཝར་འམ་ཧི་མ་ལ་ཡའི་ཁྱིམ་ཚང་བཅས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་ཕྱི་ཚེས་4་ཉིན་རྡ་རམ་ས་ལར་ལྷན་ཚོགས་ཤིག་གནང་འདུག་དེའི་སར་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རཱ་ཇིབ་བིན་དལ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་ལགས་རྣམ་གཉིས་ཀྱིས་དབུས་པའི་འཕགས་བོད་གཉིས་ཀྱི་ཆབ་སྲིད་མི་སྣ་ཁག་ཅིག་ལྷན་འཛོམས་ཀྱིས་འཕགས་བོད་གཉིས་དབར་གྱི་འབྲེལ་ལམ་སྐོར་གྲོས་གླེང་གནང་ཡོད་པ་རེད། གནས་ཚུལ་ཞིབ་ཕྲ་འདི་གའི་རྡ་རམ་ས་ལའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྡ་རམ་ས་ལའི་ས་གནས་འགོ་འཛིན་ལས་ཁང་དང་ཧི་མ་ལ་ཡ་པ་རི་ཝར་འམ་ཧི་མ་ལ་ཡའི་ཁྱིམ་ཚང་ཅེས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་ཕྱི་ལོ་2018་ཟླ་བ་12་ཀྱི་ཚེས་4་ཉིན་གྱི་ཉིན་རྒྱབ་ཡོངས་གླིང་སློབ་གྲྭའི་ཚོགས་ཁང་ནང་དུ་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཚོགས་གཙོ་སྐུ་ཞབས་རཱ་ཇིབ་བིན་དལ་མཆོག་དང་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་རྣམ་གཉིས་དབུས་པའི་འཕགས་བོད་གཉིས་ཀྱི་ཆབ་སྲིད་མི་སྣ་ཁག་ཅིག་ལྷན་འཛོམས་ཀྱིས་འཕགས་བོད་གཉིས་བར་གྱི་འབྲེལ་ལམ་སྐོར་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་སོང་། སྐབས་དེར་ཕྱོགས་གཉིས་ཀྱི་མི་སྣ་བརྒྱ་ཕྲག་ལྷན་འཛོམས་ཐོག་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཚོགས་གཙོ་སྐུ་ཞབས་རཱ་ཇིབ་བིན་དལ་མཆོག་གིས་མང་ཚོགས་ལ་གསུང་བཤད་གནང་དོན་ལ། जहां तिब्बत का सवाल है, वहीं हिमालय की सुरक्षा की जो बात है, हिमालय क्षेत्र में शांति की जो बात है, वो न केवल तिब्बत के लिए है, अपितु विश्व के लिए अत्यंत महत्वपूर्ण है। བཞུགས་སྒར་དུ་ཡོད་པའི་བོད་པ་དང་ནེ་པ་ལི་ཡི་སྤྱི་ཚོགས་གཉིས་ནས་སྣེ་ལེན་གནང་བར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་སྐུ་ཞབས་ཨིན་དྲ་ཇིད་ལྟ་བུའི་སྐྱེས་བུ་ཞིག་གི་ལྷན་དུ་དུས་ཡུན་རིང་པོའི་རྗེས་སུ་མཛད་སྒོ་ཞིག་ལ་ལྷན་ཞུགས་གནང་རྒྱུ་བྱུང་བ་ནི་སྐལ་བཟང་གི་དུས་ཚོད་ཞིག་ལ་ངོས་འཛིན་གནང་གི་ཡོད་སྐོར་གསུངས་སོང་། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་མཆོག་གིས་བོད་ནང་རྒྱ་གཞུང་གི་སྲིད་བྱུས་འོག་བོད་མི་རྣམས་ལ་སོ་སོའི་ཆོས་དང་རིག་གཞུང་ཉམས་ལེན་བྱ་རྒྱུའི་གོ་སྐབས་ཙམ་ཡང་མེད་པའི་གནས་ཚུལ་གསུངས་པ་དེ་ཧ་ཅང་བློ་ཕམ་གྱི་རང་བཞིན་ཞིག་ཡིན་པ་མ་ཟད། བོད་པའི་རིག་གཞུང་དེ་བཞིན་བོད་ཙམ་མ་ཟད་འཛམ་གླིང་སྤྱི་ལ་ཁེ་ཕན་ཡོད་པའི་ཡོན་ཏན་ཞིག་ཡིན་སྟབས། བོད་ཤོར་ནས་རྩ་ཆེའི་རིག་གཞུང་དེ་བཞིན་ཧི་མ་ལ་ཡའི་ཕྱོགས་དེར་སླེབས་ཐུབ་པ་དེ་ནི་ང་ཚོར་རྐྱེན་ངན་གྲོགས་ཤར་ལྟ་བུ་ཞིག་ཡིན་པ་དང་། ང་ཚོས་རིམ་པས་ཧི་མ་ལ་ཡའི་ཕྱོགས་གཉིས་ཀར་རིག་གནས་དེ་རང་དབང་ངང་ཁྱབ་སྤེལ་ཐུབ་པ་ཡོང་རྒྱུའི་རེ་འདུན་ཞུ་བཞིན་ཡོད། དེང་སྐབས་རྒྱ་ནག་གཞུང་གིས་འཛམ་གླིང་ཡོངས་ལ་དཔལ་འབྱོར་གྱི་གནོན་ཤུགས་སྤྲད་ནས་དབང་ཆ་ཐོབ་ཐབས་འབད་བརྩོན་བྱ་བཞིན་ཡོད་པའི་དུས་ཚོད་འདིར། སྟབས་ལེགས་པ་ཞིག་ལ་ང་ཚོའི་རླབས་ཆེན་གྱི་དབུ་ཁྲིད་སྲིད་བློན་ན་རེན་དར་མོ་དི་མཆོག་གིས་ཕྱོགས་གང་སར་མཛད་རྗེས་བསྐྱངས་ནས། རྒྱ་གར་གྱི་ནུས་པ་དེ་ཇེ་ཆེར་བཏང་ནས། རྒྱ་གར་དེ་བཞིན་སྟོབས་ཆེན་གྱི་རྒྱལ་ཁབ་ཞིག་ཏུ་ངོས་འཛིན་དགོས་པ་ཞིག་བཟོས་གནང་ཡོད་པ་རེད་ལ། དེང་སྐབས་རྒྱ་ནག་གིས་མངོན་གསལ་དོད་པོའི་ཐོག་ནས་པ་ཀི་སི་ཐན་ནང་འཛུལ་ཞུགས་བྱ་བཞིན་ཡོད་སྟབས། དུས་ཚོད་འདི་ལྟ་བུའི་སྐབས་སུ་ང་ཚོས་རྒྱ་གར་གྱི་ནུས་པ་སྔར་ལྷག་ཤུགས་ཆེ་རུ་གཏོང་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། ཡང་དམིགས་བསལ་སྐུ་མགྲོན་མཆོག་གིས། དེ་སྔ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཞི་བའི་གྲོས་འཆར་དོན་ཚན་ལྔ་དང་། དེའི་རྗེས་ལ་སི་ཊ་ར་སི་བྷག་གི་གྲོས་འཆར་འདོན་བཞག་པ་དེའི་ནང་ལ་དམིགས་བསལ་གྱི་ཨ་ནི་Zone of Ahimsa་ཟེར་བྱས་ནས། ཨ་ནི་བོད་དེ་ཨ་ནི་ཞི་བདེ་གི་བསྟི་གནས་སུ་འགྱུར་དགོས་རེད་ལབ་དེ་འདྲའི་གི་བཀའ་སློབ་ཅིག་དེ་སྔ་ནས་ཕེབས་བསྡད་ཡོད་པ་འདི་གི་ཐོག་ལ་ད་ཧི་མ་ལ་ཡ་པ་རི་ཝར་གྱི་དགོངས་པ་བཞེས་ཀྱི་ཡོད་པ་དེ་འདུག་སེ་བྱས་ནས་ཁོ་གཅིག་ག་རེ་ཟེར་བ་ཏག་ཏག་མཚུངས་པ་ཅིག་ཆགས་བསྡད་པའི་གི་དེ་འདྲའི་ཅིག་གནས་བབ་ཅིག་ཞུས་པ་ཡིན། རྡ་ས་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་ཀྱིས་ཚོགས་འདུ་འདི་བཞིན་གཞི་རྩའི་ཧི་མ་ལ་ཡ་ཁྱིམ་ཚང་ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་གནང་བ་ཞིག་ཡིན་ཡང་། ས་གནས་འགོ་འཛིན་ལས་ཁང་ནས་མཐུན་འགྱུར་ཞུ་དགོས་དོན་ནི་བོད་དོན་དང་འབྲེལ་བ་ཡོད་པ་ཞིག་ཡིན་ན་དུས་རྒྱུན་དུ་མཐུན་འགྱུར་ཞུ་གི་ཡོད་ཅེས། ཨིན་དྲ་ཇིད་ཁོ་རང་གི་མི་ཚེའི་ལོ་རྒྱུས་ནང་ལོགས་ལ་ཡང་སྐྱབས་མགོན་རིན་པོ་ཆེ་ལ་ཡང་དད་མོས་ཆེན་པོ་ཞེ་པོ་ཞིག་ཡིན་པ་ཙམ་མ་ཡིན་པའི་ཨ་ནི་བོད་དོན་གྱི་གནད་དོན་ཐོག་ལ་ཡང་རྒྱབ་སྐྱོར་ཆེན་པོ་ཞེ་པོ་ཅིག་དང་། དངོས་སུ་ཕར་གང་ལྟར་བློ་གཅིག་སེམས་གཅིག་བྱས་བྱས་ཁ་གྲག་བྱས་ནས་དཔེ་ཤུགས་ཆེན་པོ་ཞེ་པོ་ཞིག་གསུངས་བསྡད་མཁན་ཅིག་རེད། གཞན་ཡང་བགྲོ་གླེང་ཚོགས་འདུ་དེའི་ཐོག་RSS་སྤྱི་ཚོགས་ཞབས་ཞུ་ཚོགས་པའི་གཙོ་གྲས་སྐུ་ཞབས་ཨིན་དྲེཤ་ཀུ་མར་ལགས་ཀྱིས་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པའི་རྗེས་རྒྱ་གར་ལ་ཁྱིམ་མཚེས་རྒྱལ་ཁབ་གསར་པ་རྒྱ་ནག་ཆགས་ཡོད་པ་དང་། རྒྱ་གར་གྱིས་བལ་ཡུལ་དང་འབྲུག་བཅས་པའི་ཁྱིམ་མཚེས་རྒྱལ་ཁབ་ཚོར་ད་བར་མཐའ་མཚམས་སུ་ཉེན་རྟོག་དམག་མི་ལས་མཐའ་སྲུང་དམག་མི་བཞག་མྱོང་མེད་རུང་། རྒྱ་ནག་མཉམ་མཐའ་མཚམས་དེར་མཐའ་སྲུང་དམག་མི་བཞག་དགོས་འཁེལ་ཡོད་པ་སོགས། རྒྱ་ནག་གིས་བོད་བཙན་བཟུང་བྱས་པ་དེས་རྒྱ་གར་གྱི་བདེ་འཇགས་ལ་ཡང་གནོད་འཚེ་ཡོང་ཡོད་པ་སོགས་ཀྱི་སྐོར་གླེང་སློང་ཡང་གནང་སོང་བ་མ་ཟད། བོད་མི་ཚོའི་ངོས་ནས་ཀྱང་བོད་པའི་འཐབ་རྩོད་ཐད་སེམས་ཤུགས་མ་ཆག་པར་འབད་བརྩོན་གནང་བ་ཡིན་ན། མི་རིང་བར་གྲུབ་འབྲས་སོན་གྱི་རེད་ཅེས་གསུངས་གནང་སོང་། ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཚོགས་གཙོ་མཆོག་གིས་དབུས་གནད་ཡོད་སྐུ་མགྲོན་རྣམ་པ་བགྲོ་གླེང་ཚོགས་འདུ་གྲུབ་རྗེས་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་ཆེད་ཕེབས་ཀྱིས་སྤྱི་འཐུས་ཚོགས་གཙོ་བགྲེས་གཞོན་གཉིས་ཀྱིས་དབུས་རྒྱུན་ལས་རྣམ་པ་དང་མཇལ་འཕྲད་ཀྱིས་བོད་དོན་དང་འབྲེལ་བའི་སྐོར་གླེང་མོལ་གནང་ཡོད་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་ཨོ་སི་ཀྲེ་ལི་ཡར་ཐུགས་རྗེ་ཆེ་ཞུའི་མཛད་སྒོར་མཉམ་ཞུགས་གནང་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཟླ་བ་འདིའི་ཚེས་4་ཉིན་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཁེན་བེ་ར་ལ་ཕེབས་འབྱོར་དང་འབྲེལ། ཕྱི་ཚེས་5་ཉིན་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ཨོ་སི་ཀྲེ་ལི་ཡ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོར་མཉམ་ཞུགས་གནང་འདུག་སྲིད་སྐྱོང་མཆོག་གི་མཛད་སྒོའི་ཐོག་ཨོ་སི་ཀྲེ་ལི་ཡའི་གཞུང་མང་གཉིས་ནས་ད་བར་བོད་མི་ཚོར་རྒྱབ་སྐྱོར་རོགས་རམ་གནང་བར་བཀའ་དྲིན་ཆེ་གསུངས་པ་དང་འབྲེལ། 1971་ལོ་ནས་བཟུང་བོད་མི་ཚོ་ཡུལ་དེར་གནས་སྤོས་བྱས་པའི་གནས་ཚུལ་དང་འབྲེལ། བོད་ནང་གི་གནས་སྟངས་སྤྱི་ངོ་སྤྲོད་ཀྱི་གསུང་བཤད་གནང་འདུག་ཨོ་སི་ཀྲེ་ལི་ཡ་ནང་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ཚེས་4་ཉིན་སྲིད་སྐྱོང་ཀན་བྷ་རར་ཕེབས་སྐབས་ས་གནས་བོད་མི་དང་ཕྱི་རྒྱལ་བ་བཅས་མི་གྲངས་མང་པོས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་དང་། ཕྱི་ཚེས་5་ཉིན་གྱི་ཨོ་སི་ཀྲེ་ལི་ཡར་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ཡུལ་དེའི་གྲོས་ཚོགས་ཀྱི་ནང་འཚོགས་སྐབས། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གཙོས་པའི་གྲོས་ཚོགས་འཐུས་མི་བཅུ་གྲངས་ཤིག་དང་། དེ་བཞིན་ལྗང་ཁུ་ཚོགས་པ་སོགས་ཚོགས་སྡེ་ཁག་གི་སྐུ་ཚབ། ཡང་བོད་མི་བརྒྱ་སྐོར་ཞིག་འདུ་འཛོམས་ཀྱིས་མཛད་སྒོ་གཟབ་རྒྱས་འཚོགས་པ་ཆ་ཚང་དྲ་གནས་ཐོག་བཏང་གནང་ཡོད་པ་སོགས་འགྲེལ་བརྗོད་གནང་གི་འདུག་ཨོ་སི་ཀྲེ་ལི་ཡ་སྤྱི་ཡོངས་ནང་བོད་མི་2500་ཙམ་གནས་སྡོད་གནང་གི་ཡོད་པ་རེད། འབྲས་ལྗོངས་མངའ་སྡེ་གཞུང་ནས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་གནང་ཕྱོགས་ཀྱི་སྲིད་བྱུས་སྤྱི་ལོ་2014་ཞེས་པ་དེ་མངའ་སྡེའི་ནང་དངོས་སུ་ལག་བསྟར་གནང་རྒྱུའི་གཞུང་འབྲེལ་ཡིག་ཆ་སྒང་ཏོག་དང་ར་བང་ལ་ས་གནས་འགོ་འཛིན་ལས་ཁུངས་སུ་འབྱོར་འདུག་འདི་གའི་སྒང་ཏོག་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། འབྲས་ལྗོངས་མངའ་སྡེ་གཞུང་ནས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014་ཞེས་པ་དེ་མངའ་སྡེའི་ནང་དངོས་སུ་ལག་བསྟར་གནང་རྒྱུའི་གཞུང་འབྲེལ་ཡིག་ཆ་སྒང་ཏོག་དང་ར་བང་ལ་ས་གནས་འགོ་འཛིན་ལས་ཁུངས་སུ་འབྱོར་ཡོད་པ་རེད་འདུག། ད་དེ་སྲིད་བྱུས་དེ་ལག་བསྟར་དེ་ཨ་ནི་གནང་གི་ཡིན་ཟེར་ལབ་ནས་ཁོང་ཚོ་གིས་ངོས་ལེན་བྱེད་ཀྱི་ཡིན་ཟེར་ཨ་ནི་ལག་བསྟར་བྱེད་ཀྱི་ཡིན་ཟེར་ལབ་ནས་དེ་སྔ་ནས་ཨ་ནི་ཁས་ལེན་མང་པོ་ཅིག་ངག་ཐོག་ནས་འདུག་གསུངས་གནང་ཡོད་རེད་དེ། ཨ་ནི་ཉེ་བའི་ཆར་ལ་ཨ་ནི་ཕྱི་ལོ་2018་ཀྱི་ཨ་ནི་ཕྱི་ཟླ་11་ནང་ལ་ཁོང་ཚོ་བཀའ་ཤག་གི་གྲོས་བསྡུར་ནང་ལ་བཞག་བྱས་ནས་ཨ་ནི་ཐག་གཅོད་བྱས་བྱས་ད་དེ་ཨ་ནི་ཁས་ལེན་ཞུས་བྱས་ཨ་ནི་གཞུང་འབྲེལ་གྱི་ད་གང་ཅི་ལག་བསྟར་གནང་ཕྱོགས་ཀྱི་ཐོག་ནས་ཨ་ནི་གཞུང་འབྲེལ་གྱི་ཡིག་ཆ་འདུག་སྟོན་གནང་བྱས་ཨ་ནི་ཁ་སང་ཉེ་ཆར་ཨ་ནི་ཏ་རིག་20་ཉིན་མོ་འདི་ལ་ཨ་ནི་ང་ལ་འདུག་སྟེ་ཨ་ནི་ལག་སོན་འབྱོར་སོང་ཟེར་ལབ་ནས་འདི་ཞུ་ཡ་ཡིན། དེ་ཡང་རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ནས་ཕྱི་ལོ་2014་ལོར་བཙན་བྱོལ་ནང་གནས་སྡོད་བོད་མི་སྐྱབས་བཅོལ་བ་སྤྱི་ཡོངས་ཀྱི་བདེ་ཐབས་ཀྱི་ཆེད་དུ་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་ཕྱི་ལོ་2014་ཞེས་པ་ཞིག་གཏན་འབེབས་གནང་ཡོད་པ་བཞིན། འདི་གར་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་འགན་རྐང་བཞེས་པའི་ཐོག་བོད་མི་གནས་སྡོད་བྱེད་སའི་རྒྱ་གར་གྱི་མངའ་སྡེ་ཁག་གི་ནང་འབད་བརྩོན་རབ་དང་རིམ་པ་གནང་པའི་འབྲས་བུར། ད་བར་རྒྱ་གར་གྱི་མངའ་སྡེ་ཁག་འགའ་ཤས་ནང་མངའ་སྡེ་གཞུང་ཕྱོགས་ནས་སྲིད་བྱུས་དེ་ལག་བསྟར་གནང་ཟིན་ཡོད་པ་དང་། ཡང་ཉེ་བའི་ཆར་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་ནང་སྲིད་བྱུས་དེ་ལག་བསྟར་གནང་རྒྱུའི་མངའ་སྡེ་གཞུང་གི་བཀའ་ཤག་གི་ལྷན་ཚོགས་ཐོག་སྤྱི་མོས་རྒྱབ་སྐྱོར་དང་ཐག་གཅོད་བྱུང་པའི་གཞུང་འབྲེལ་ཡིག་ཆ་ཞིག་འདི་ག་བོད་མིའི་ས་གནས་འགོ་འཛིན་ལས་ཁུངས་སུ་འབྱོར་ཡོད་པ་རེད་འདུག། སྤྱིར་འབྲས་ལྗོངས་ལྟ་བུ་ཆ་མཚོན་ན་རྒྱ་གར་གྱི་མངའ་སྡེ་གཞན་དང་མི་འདྲ་བར་ཁུལ་དེའི་ནང་གི་བོད་མི་མི་ཉུང་བ་ཞིག་ལ་འབྲས་ལྗོངས་ཆོས་རྒྱལ་སྐབས་ནས་ས་གནས་ཀྱི་མི་སེར་ལག་འཁྱེར་རམ་སི་ཀིམ་གསར་བརྗེར་ཞེས་པ་དེ་ཐོབ་མཁན་མང་པོ་ཞིག་ཡོད་པ་དང་། ཁོང་རྣམ་པར་མངའ་སྡེ་གཞུང་གི་མཐུན་རྐྱེན་ཆ་ཚང་ཐོབ་བཞིན་ཡོད་པ་དང་། ལྷག་པར་དུ་ལྷོ་འབྲས་ལྗོངས་ནང་རྟེན་གཞི་བྱས་པའི་ར་ཝང་ལ་བོད་མིའི་གཞིས་ཆགས་དང་འབྲས་ལྗོངས་ནང་བོད་མི་ཁག་ཅིག་སྐྱབས་བཅོལ་ལག་དེབ་བམ་RC་ཐོག་འཚོ་གནས་བྱེད་མཁན་བཙན་བྱོལ་བོད་མི་དེ་དག་ལ་ད་རེས་ཀྱི་སྲིད་བྱུས་དེ་ཕན་ཐོགས་ཆེན་པོ་ཡོང་ངེས་དང་། མ་འོངས་པར་གནད་དོན་དེ་དང་འབྲེལ་བའི་ཐོག་ཞུ་གཏུག་གནང་སྐབས་དཀའ་ངལ་འཕྲད་རྒྱུ་མིན་པའི་རེ་བ་དང་ཡིད་ཆེས་ཞུ་བཞིན་ཡོད་འདུག། རེད་ཟེར་ན་འབྲས་ལྗོངས་ནང་ལོགས་ལ་ང་ཚོའི་གི་གཞིས་ཆགས་འདི་ཨ་ནི་ར་བང་ལ་གཞིས་ཆགས་མ་གཏོགས་ཡོད་མ་རེད། བྱེད་དུས་ད་ར་བང་ལ་གཞིས་ཆགས་ལ་ཏན་ཏན་གྱི་ཨ་ནི་100་ཆ་ད་འདི་ཕན་ཐོགས་ཡོང་བའི་གི་ད་ངས་ཡིད་ཆེས་ཨ་ནི་གཙང་མ་ཞུ་གི་ཡོད། ལྷག་པར་དུ་ད་ལྟ་ད་མངའ་སྡེའི་གཞུང་འདི་ང་ཚོ་གི་ག་རེ་ཞུ་གཏུག་བྱས་པ་ཡིན་ན་ཁོ་རང་ཚོ་གི་ད་གང་ཅི་ཅིག་ཡིན་དང་ཡིན་ཟེར་ལབ་ནས་གང་ཅི་ག་དུས་ནས་ཨ་ནི་ང་ཚོ་ལ་མཐུན་འགྱུར་ཞིག་གནང་བསྡད་ཀྱི་ཡོད་རེད། འདི་ཡིན་དུས་སྐབས་སུ་ལ་ད་རིང་འདི་ལ་དམིགས་བསལ་གྱི་ད་གང་ཅི་ཁོ་རང་ཚོ་གི་ཡིག་ཆ་འདི་ ཨ་ནི་གཞུང་འབྲེལ་གྱི་ཡིག་ཆ་བཏོན་གནང་བ་སོང་ཙང་ད་ཞུ་གཏུག་དང་དེ་འདྲའི་སྐབས་སུ་ལ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་མི་འདུག་བསམ་གྱི་འདུག། ཐེངས་འདིའི་སྲིད་བྱུས་ཀྱི་ནང་གནད་དོན་གལ་ཆེ་ཤོས་ནི་གཞིས་ཆགས་ལྟ་བུ་མཚོན་ན་ས་ཐོ་ལག་འཛིན་ལྟ་བུའི་ཐོག་ཁྲིམས་མཐུན་གྱི་ཡིག་ཆ་གསལ་པོ་བཟོ་ཐུབ་པ་དང་། དེ་བཞིན་རྒྱ་གར་དབུས་གཞུང་ནས་སྤྱི་ཚོགས་བདེ་དོན་དང་འབྲེལ་བའི་ལས་འཆར་དང་མཐུན་རྐྱེན་རིགས་ཀྱི་ཁེ་ཕན་ཐོབ་རྒྱུ་མ་ཟད། མངའ་སྡེ་སོ་སོའི་ནང་དབུས་དང་མ་འབྲེལ་བའི་མཐུན་རྐྱེན་རིགས་ཀྱང་ཐོབ་རྒྱུ་ཡིན་པ་རེད་འདུག། རྩ་བའི་རྒྱ་གར་དབུས་གཞུང་གིས་གཏན་འབེབས་གནང་བའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་ཕྱི་ལོ་2014་ཞེས་པ་དེ་ཐོག་མར་རྒྱ་གར་བྱང་ཕྱོགས་མངའ་སྡེ་ཧི་མ་ཅལ་པར་དེཤ་ནས་ལག་བསྟར་གནང་འགོ་བཙུགས་ནས། རིམ་པས་ཨུ་ཏར་ཁཱན་དང་ཀར་ན་ཊ་ཀ་བཅས་ཀྱི་ནང་ལག་བསྟར་གནང་ཡོད་པ་མ་ཟད། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་བོད་མིར་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་ལག་བསྟར་གནང་རྒྱུའི་ཐག་གཅོད་གནང་ཟིན་ཡོད་ན་ཡང་། ཁུལ་དེའི་ནང་གི་སློབ་ཕྲུག་ཚོགས་པ་དང་ས་གནས་གདོད་མའི་མི་རིགས་ཚོགས་པ་ཁག་ཅིག་ནས་སྐྱོན་བརྗོད་དང་འབྲེལ་སྲིད་བྱུས་དེ་ཕྱིར་བསྡུ་གནང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་བོད་ཀྱི་སྨན་རྩིས་ཁང་ནས་ལུས་བདེ་སེམས་བདེ་ཞེས་པའི་བརྗོད་གཞིའི་ཐོག་གྲོས་གླེང་དང་ནད་པར་བརྟག་དཔྱད་སོགས་ཀྱི་ལས་འཆར་སྤེལ་གནང་བཞག། ང་ཚོའི་ལྡི་ལིའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞིར་བྱས་པའི་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་ཁག་ལྔ་ཐུན་མོང་གི་ཐོག་ནས་ཉི་མ་བཞིའི་རིང་དུ་ལུས་བདེ་སེམས་བདེ་ཞེས་པའི་བརྗོད་གཞིའི་ཐོག་དམིགས་བསལ་གྱི་ལས་རིམ་ཞིག་སྤེལ་ཏེ། བོད་ཀྱི་གསོ་བ་རིག་པ་དང་སྐར་རྩིས་རིག་པའི་ཐོག་ཆེད་ལས་པའི་གཏམ་བཤད་དང་ནད་པར་བརྟག་དཔྱད་དང་ངག་ཐོག་རྩིས་སྐོར། པར་སྐྲུན་དཔེ་རིས་དང་སྨན་དངོས་ཅ་ལག་འགྲེམས་སྟོན་ལ་སོགས་པའི་ལས་འགུལ་ཞིག་བསྒྲུབས་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ཐོག་མར་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་གྱིས་གསུང་འཕྲིན་ནང་དུ་ད་ལོ་གཅིག་བོད་ཀྱི་སྨན་རྩིས་ཁང་གིས་ནད་པ་ཁྲི་7་ལྷག་ལ་བརྟག་དཔྱད་གནང་བ་དང་། དེའི་ནང་གི་ནད་པ་བརྒྱ་ཆ་80་ལྷག་ནི་རྒྱ་གར་གྱི་ཡུལ་མི་ཡིན་པ་དང་། མ་གཞི་སྨན་རྩིས་ཁང་གི་ཡན་ལག་ཁག་བོད་མིའི་གཞིས་ཆགས་ཁག་ཏུ་ཡོད་ན་ཡང་། རྒྱ་གར་གྱི་ཡུལ་མི་ཚོས་བོད་སྨན་ལ་བསྟེན་གཏུག་དང་དགའ་བོ་བྱེད་མཁན་མང་དུ་འགྲོ་བཞིན་པའི་རྒྱུ་མཚན་ལ་བརྟེན་ནས། བོད་ཀྱི་སྨན་རྩིས་ཁང་གིས་ད་དུང་མུ་མཐུད་དུ་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ཁ་ཤས་ཀྱི་ནང་དུ་སྨན་རྩིས་ཁང་གི་ཡན་ལག་ཁག་གསར་འཛུགས་བྱ་རྒྱུའི་དམིགས་ཡུལ་དང་རེ་བ་ཆེན་པོ་ཡོད་པ་སོགས་བརྗོད་ཡོད། We had seen 7 lakh plus patients, of which 80% are Indian patients, although most of our 55 branch clinics are in Tibetan refugees. དེ་ནས་ཐེངས་འདིའི་ཉིན་བཞིའི་ལས་རིམ་ནང་དུ་ལྡི་ལི་ཁུལ་གྱི་རྒྱ་གར་མི་མང་ལ་བོད་ལུགས་གསོ་བ་རིག་པའི་པར་རིས་འགྲེམས་སྟོན་དང་པར་སྐྲུན་དཔེ་དེབ་སྣ་མང་དང་སྨན་དངོས་ཅ་ལག་ཚོང་སྒྱུར་ལ་སོགས་སྤེལ་ཡོད་པར་མ་ཟད། བོད་ཀྱི་སྨན་རྩིས་ཁང་གི་ཆེད་ལས་མི་སྣ་དག་གིས་སྲོལ་རྒྱུན་གསོ་བ་རིག་པ་དང་སྐར་རྩིས་རིག་པ་ངོ་སྤྲོད་གསལ་བཤད་དང་། ལུས་བདེ་སེམས་བདེ་ཞེས་པའི་སྐོར་ལ་འགྲེལ་བཤད་དང་། ན་ཚ་སྔོན་འགོག་དང་སྨན་བཅོས་བྱེད་སྟངས་ལ་སོགས་པའི་བརྗོད་གཞི་གང་མང་གི་ཐོག་གཏམ་བཤད་གནང་ཡོད་པ་རེད། དེ་ནས་ལྡི་ལིའི་ནས་འཛིན་མོ་ཏིའི་ཡན་ལག་སྨན་ཁང་གི་སྨན་རམས་པ་བསྟན་འཛིན་བདེ་བྱེད་ལགས་ཀྱིས་ཐེངས་འདིའི་ལས་རིམ་གྱི་དམིགས་ཡུལ་དང་གོ་སྐབས་འདི་བརྒྱུད་ནས་ལྡི་ལི་ཁུལ་གྱི་རྒྱ་གར་ཡུལ་མི་ཚོས་རང་ཉིད་ཀྱི་ན་ཚ་འདྲ་མིན་ལ་བོད་སྨན་གྱི་བཅོས་ཐབས་སྐོར་དྲི་བ་དྲིས་ལན་མཛད་ཡོད་པ་དང་། དེང་སང་ལྡི་ལི་ཁུལ་དུ་བོད་སྨན་ལ་བསྟེན་གཏུག་བྱེད་མཁན་རྒྱ་གར་བ་མང་དུ་འགྲོ་བཞིན་པ་སོགས་ཀྱི་སྐོར་གསར་འགོད་པར་ངོ་སྤྲོད་གནང་དོན། ཨ་ནི་ང་ཚོའི་གཙོ་བོ་ད་ལྟ་འདི་གོ་སྒྲིག་ཞུ་ཡ་དེ་ད་སྨན་རྩིས་ཁང་དེ་བཙུགས་པ་ནས་རྒྱལ་བ་སྐུ་ཕྲེང་13་པ་གིས་ཕྱག་བཏབ་པ་ནས་བླ་སྨན་མཁྱེན་རབ་ནོར་བུ་བྱས་ནས་ད་ལོ་102་འཁོར་གྱི་རེད། ཟླ་ཉིན་སྔོན་མ་ལོ་100་ཐམ་པ་ལ་སྨན་རྩིས་ཁང་ལོ་100་འཁོར་བའི་དུས་ཆེན་ལ་འདིར་འགྲེམས་སྟོན་ཅིག་གནང་བ་རེད། ཐེངས་འདིའི་ཉིན་དང་པོའི་མཛད་སྒོའི་ཐོག་ཏུ་ལྡི་ལིའི་སྐུ་ཚབ་དོན་གཅོད་སྐུ་ངོ་འབྲོང་ཆུང་དངོས་གྲུབ་གཙོ་བོར་གྱུར་པའི་རྒྱ་གར་བའི་སྐུ་མགྲོན་དང་ས་གནས་ཡུལ་མི་སོགས་མི་གྲངས་60་ལྷག་མཉམ་ཞུགས་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་དུ་སྤྱི་ལོ་2014་ལོ་གི་ཟླ་བ་དང་པོ་གི་ཚེས་པ་12་ཉི་མ་གོང་ས་མཆོག་རྒྱ་གར་ལྷོ་ཕྱོགས་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་སུ་ཆིབས་བསྒྱུར་གནང་སྐབས། སྤྱི་ལོ་2011་གི་ལོ་གོང་ས་མཆོག་ནས་སྲིད་དབང་རྩིས་སྤྲོད་གནང་སྟངས་ཀྱི་སྐོར་དང་། ཡང་མ་འོངས་པ་ན་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་གནས་དང་མི་གནས་དེ། དུས་ཚེ་དུས་དུས་ཀྱི་དངོས་ཡོད་གནས་ཚུལ་རེ་བསྟུན་ནས་འགྲོ་དགོས་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་ཡོད་གི། ཨ་ནི་རྒྱལ་དབང་༸གོང་ས་ལྔ་པ་ཆེན་པོ་ནས་བཟུང་སྟེ་རྒྱལ་དབང་སྐུ་ཕྲེང་ན་རིམ་གྱི་བོད་ཀྱི་ཆོས་སྲིད་གཉིས་ཀྱི་བོད་ཀྱི་དབུ་ཁྲིད་དང་འདུག་སེ་འགན་བཞེས་ཡག་ཅིག་ད་ཆགས་བསྡད་ཡོད་རེད། ད་འདིའི་ལོ་རྒྱུས་ཀྱི་གང་ལྟར་ད་འཕེལ་རིམ་གྱི་ཐོག་ནས་གང་ལྟར་དེ་འདྲས་ཀྱི་ད་ང་ཚོའི་ལམ་སྲོལ་འདི་དང་དུ་བླངས་ནས་དགོས་པ་རྒྱུ་མཚན་ལྡན་པའི་ཐོག་ནས་འདི་ཕར་ད་མཚམས་བཅད་བྱས་འདུག་སེ་ཡིན། བྱས་དེ་འདྲ་ཡིན་དུས་ང་དེ་ད་ཆབ་སྲིད་ཀྱི་འགན་འཁུར་གང་ཡང་ཡོད་མ་རེད། བྱས་དེ་འདྲ་ཡིན་དུས་ཅིག་ ཕར་ཚུར་ཅིག་ས་གནས་ཁག་དེ་འདྲ་ལ་ཕྱིན་པའི་ཁ་ཐུག་ལ་ཅིག་གཞུང་འབྲེལ་གྱི་ལས་བསྡོམས་ཀྱི་ཅིག་ཚོགས་ཡག་བཟོ་འདྲ་ད་མ་དགོས་བྱུང་ན་ཟེར་ནས། འདི་ད་མི་མང་གི་འོས་འདེམས་བྱས་ནས་ཡར་ཐོན་པའི་སྲིད་སྐྱོང་ཡོད་རེད། འབྲེལ་ཡོད་མི་བཀའ་བློན་རྣམ་པ་ཚོ་བྱས་མི་ཕེབས་པའི་ཁ་ཐུག་ལ་ཡང་ཁྱེད་རང་ཚོ་གཞུང་འབྲེལ་ཚོགས་བྱས་ཅིག་ད་ལས་བསྡོམས་ཞུ་ཡག་དང་བཀའ་སློབ་ཞུ་ཡག་དེ་ཚོ་བྱས་ཏེ་ཁོ་ཐད་ཀའི་འབྲེལ་ཡོད་ཆགས་བསྡད་པ་རེད། ང་ད་དེ་འདྲས་ཀྱི་ད་འབྲེལ་བ་མེད་པའི་བཟོ་ཅིག་རེད། རེད་དེ་ནི་ད་ཁྱེད་རང་ཚོ་དེར་བསྡད་དུས་ད་གྲ་སྒྲིག་བྱས་ནས་ལས་བསྡོམས་མ་ཡིག་ཆ་རྒྱས་པ་དང་ཡིག་ཆ་བསྡུས་པའི་ཐོག་མ་ཁྱེད་རང་ཚོ་ད་གཞེན་སྐུལ་ཐོག་ནས་མར་གསུངས་བྱས། ད་འདུག་སེ་གནང་བ་རེད། གང་ལྟར་ང་ད་གང་ལྟར་ཅིག་བོད་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་མིན་པ་བྱས་བྱས། ཕྱིན་ཆད་ཀྱི་ད་རྒྱལ་དབང་གི་སྒྲིག་འཛུགས་རུ་དེ་དགའ་ལྡན་ཕོ་བྲང་ཟེར་ཡ་དེ་གནས་དང་མ་གནས་ཟེར་ཡ་དེ་དེའི་ཚེ་དེའི་དུས་ཀྱི་དངོས་ཡོད་གནས་ཚུལ་ལ་བསྟུན་ནས་འགྲོ་ཡ་རེད་མ་གཏོགས། དེ་མུ་མཐུད་གནས་དགོས་རེད་ཟེར་ནས་རྩ་བ་ཉིད་ནས་ཟེར་གྱི་མེད། དེའི་ཅིག་བར་སྐབས་བཤད་བཞག་པ་ཡིན་མ་རེད། སྤྱི་ལོ་1900་ཕལ་ཆེར་69་ཡིན་པ་ཡོད། དེ་འདྲ་ཅིག་གི་ཨ་ནི་གསུམ་བཅུའི་དུས་ཆེན་གསུང་བཤད་ནང་ལ་ཡ་ངས་དེ་བཀོད་ཡོད། མ་འོངས་པ་ལ་ཡ་ཨ་ནི་རྒྱལ་དབང་གི་ཅིག་ད་བླ་བྲང་གི་སྒྲིག་འཛུགས་ཅིག་ཡོད་བསྡད་པ་དེ་གནས་དང་མ་གནས་ཟེར་ཡ་དེ་དེའི་ཚེ་དེའི་དུས་རྒྱ་ཆེ་མི་མང་གིས་ཐག་བཅད་ཀྱི་རེད། གལ་ཏེ་རྒྱ་ཆེ་མི་མང་གིས་དེ་ཡིན་ནི་དམིགས་བསལ་ད་དེའི་ཚེ་དེའི་དུས་ཀྱི་གནས་སྟངས་ཀྱི་འོག་ནས་ཅིག་འབྲེལ་བ་གང་མེད་པ་ཕྱིན་པ་ཡིན་ན་དེ་ཁོ་རང་བཞིན་གྱིས་ད་མཚམས་ཆོད་འགྲོ་གི་རེད་ཟེར་ནས་འདུག་བཤད་ཡོད། བྱས་ནས་འོ་ད་དེ་ནས་སྤྱི་ལོ་1992་ཀྱི་ལོ་ལ་ཡང་གསུང་བཤད་ནང་ལ་ཡང་ད་ང་ཚོ་རིམ་པས་ཅིག་གཞིས་བྱེས་མཉམ་འཛོམས་བྱུང་བའི་མཚམས་ལ་ཡང་ང་ལས་ཀ་རྩ་བ་ནས་བཞག་ཡག་ཡིན་བྱས་ནས་འདུག་སེ་བཀོད་ཡོད། ད་དེ་ནས་སྤྱི་ལོ་1960། ག་རེ་མ་རེད། 2001་ལོ་ནས་ད་འོས་བསྡུ་བྱས་ནས་ཡང་མི་མང་གིས་བསྐོས་པའི་ཨ་ནི་དེ་དུས་བཀའ་བློན་ཁྲི་པ་ཟེར་རེད་འདུག་ཟེར་བྱས། ད་དེ་ང་མིང་ཙམ་ཞིག་འདུག་སེ་ཡོད་རེད། ད་དེ་ནས་ཡིན་ན་འདི་ད་གིན་བཤད་པ་ནང་བཞིན་གྱི་2011་ནས་ད་མིང་ཙམ་དེ་མེད་པ་བྱས་གཙང་མ་ཁོ་ར་བཞག་བྱས་འདུག་སེ་ཡིན། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་བཙན་བྱོལ་བོད་པའི་བཙུན་དགོན་ཁག་གི་ནང་གཞུང་ཆེན་གཟིགས་རྒྱུ་དབུ་འཛུགས་གནང་བ་ནས་ད་ཆ་བཙུན་མ་ཚོས་གཞུང་ཆེན་སློབ་སྦྱོང་གནང་བའི་བརྒྱུད་དགེ་བཤེས་མའི་དམ་བཅའ་ཕུལ་རྒྱུ་སོགས་དམིགས་ཚད་འཛིན་ཏེ་འབད་བརྩོན་གནང་བཞིན་ཡོད་པའི་སྐོར་སྒྲོལ་དཀར་ལགས་དང་ནོར་བདེ་ལགས་གཉིས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བཙུན་མ་ཚོས་གཞུང་ཆེན་ལྟ་བར་ད་ཟེར་འབོད་སྐུལ་བྱས་ནས། ད་ལོ་གཉིས་ཙམ་གོང་ལ་ཡིན་པ་ཡོད། ཨ་ནི་བཙུན་མའི་དགེ་བཤེས་དགེ་བཤེས་མ་ད་ཐོན་བསྡད་ཡོད་རེད། བོད་མི་ཚོ་རྒྱ་གར་དུ་བཙན་བྱོལ་ལ་འབྱོར་བའི་རྗེས་རིམ་པས་གཞིས་ཆགས་དང་སློབ་གྲྭ། དགོན་པ་ཁག་བཙན་བྱོལ་ནང་བསྐྱར་དུ་གསར་འཛུགས་ཞུས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཙུན་དགོན་ཚུད་པའི་དགོན་པ་ཁག་ནས་གཞུང་ཆེན་སློབ་སྦྱོང་དགོས་པའི་བཀའ་སློབ་ཡང་ཡང་གནང་བ་བརྒྱུད། ད་ཆ་བཙན་བྱོལ་གྱི་དགོན་པ་ཁག་ནང་གཞུང་ཆེན་སློབ་སྦྱོང་གི་རྨང་གཞི་ཡག་པོ་ཞིག་བཏིང་ཐུབ་པ་བྱུང་ཡོད་པ་མ་ཟད། དམིགས་བསལ་བཙན་བྱོལ་གྱི་བཙུན་དགོན་ནང་དུ་ཡང་གཞུང་ཆེན་སློབ་གཉེར་དབུ་འཛུགས་གནང་བ་ནས། ད་ཆ་བཙུན་མའི་དགེ་བཤེས་ཐོན་ཐུབ་པ་འདི་ནི་བཙན་བྱོལ་ནང་གི་རླབས་ཆེན་གྲུབ་འབྲས་ཤིག་ཀྱང་ཆགས་ཀྱི་ཡོད། ཡང་བཙན་བྱོལ་ནང་དགེ་བཤེས་མའི་མཚན་རྟགས་ཕུལ་སྲོལ་གསར་གཏོད་གནང་བ་འདིས་གཞུང་ཆེན་སློབ་གཉེར་གནང་བཞིན་པའི་བཙུན་མ་ཚོར་སེམས་ཤུགས་འཕར་མ་ཞིག་བྱུང་འདུག། དམིགས་ཡུལ་གཙོ་བོ་དེ་ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དེ་ད་གཟིམ་ད་དགོས་རེད། དེ་ཡིན་ན་ལས་སློབ་སྦྱོང་ག་རེ་དང་ག་རེ་བྱས་ན་ཕར་མཐར་ཐོབ་བྱ་ཞིག་དང་དེ་མཐོང་ཚར་བའི་ལག་ཁྱེར་ཅིག་ཡོད་ན་ཨ་ནི་སློབ་སྦྱོང་བྱེད་མཁན་དེ་ལ་དམིགས་ཡུལ་བཅངས་དང་ཨ་ནི་སློབ་སྦྱོང་བྱེད་ཡ་དེ་འབད་བརྩོན་བྱེད་ཡ་མང་ཅིག་ཡོང་རེད་བསམ་འདུག། སློབ་གྲྭ་ཁག་ཡིན་ན་དེ་ག་རེད། འགྲོ་ས་ཅིག་ཡོད་ན་དེ་ནང་བཞིན་གྱི་ད་སློབ་སྦྱོང་བྱེད་ཡ་ཡིན་ཙང་ང་ཚོ་ཡང་ཨ་ནི་དགེ་བཤེས་མ་བཏང་ཡ་ལ་དེ་འདྲ་ཅིག་ཡོད་ཙང་སློབ་སྦྱོང་བྱེད་མཁན་དེ་ཚོ་གིས་ཨ་ནི་དམིགས་ཡུལ་དེ་ལ་བརྟེན་ནས་ཨ་ནི་སྦྱང་ཡ་དེ་ཚོ་མང་འདུག་བསམ་གྱི་འདུག། ལ་དྭགས་ཟངས་དཀར་ནས་བལ་ཡུལ་ཀོ་པན་གྱི་མཁའ་སྤྱོད་དགའ་འཁྱིལ་གླིང་བཙུན་དགོན་དུ་སློབ་གཉེར་ལ་ཕེབས་མཁན་བཙུན་མ་སངས་རྒྱས་ཆོས་འཛོམས་ལགས་ཀྱིས་གཞུང་ཆེན་ཁག་གཟིགས་ནས་འདུག། གཞུང་ཆེན་པོ་ལྟ་ནས་ནི་ད་ལོ་12་ཙམ་ཕྱིན་རེད། ཉམས་མྱོང་ཟེར་ན་མི་འདུག། ཕར་ཕྱིན་བྱས་ཨ་ནི་བསྡུས་གྲྭ་ལོ་གསུམ། ཕར་ཕྱིན་ལོ་དྲུག། དབུ་མ་ལོ་གསུམ་དེ་འདྲ་བྱས་ནས་འགྲོ་རེད། དུས་རྒྱུན་སློབ་གྲྭའི་ནང་གི་སློབ་སྦྱོང་བྱེད་སྟངས་དང་། དགོན་པའི་ནང་གཞུང་ཆེན་གཟིགས་སྐབས་ཁྱད་པར་ཡོད་པ་མ་ཟད། བཙན་བྱོལ་ནང་བཙུན་མ་ཚོས་ཀྱང་གཞུང་ཆེན་གཟིགས་པའི་ཐོག་དེང་དུས་ཀྱི་ཤེས་ཡོན་ཡང་མཉམ་དུ་སློབ་སྦྱོང་གནང་བཞིན་ཡོད། ད་ནམ་རྒྱུན་གྱི་སློབ་གྲྭའི་གི་དཔེ་ཆ་སྦྱང་སྟངས་མ་ཡིན་པ་ཨ་ནི་ཀུན་སློང་ཡག་པོ་འཁྱེར་ནས་སོ་སོ་གི་ཨ་ནི་ཅིག་བསམ་བློ་ཡག་པོ་བཏང་ནས་ཨ་ནི་སྦྱང་དགོས་དེ་གལ་ཆེན་པོ་རེད་ཤག་དེ་ནས་ཨ་ནི་ད་ལྟ་བར་དུ་དཔེ་ཆ་སྦྱངས་ནས་ཨ་ནི་འདི་ཡོང་གི་འདུག་སྔོན་མ་ས་གི་ད་ང་བོད་ནས་སླེབས་ནས་སྐྱབས་མགོན་རིན་པོ་ཆེ་གསུང་ཆོས་གནང་དུས་ད་ཇོག་འདྲ་བོ་དང་ཏིས་རྩེད་མོ་གསུང་ཡ་དེ་མ་གཏོགས་ཞེ་དྲག་ཞེ་དྲག་གོ་གི་མེད་རེད། ཨ་ནི་ད་ལྟ་དཔེ་ཆ་ལྟ་ནས་ལོ་8་ནང་ཚུད་ན་ད་སྐུ་མདུན་གྱི་དེ་དབུ་མ་འདྲ་བོ་དང་དེ་འདྲའི་གཏིང་ཟབ་པོ་ཅིག་མ་སོང་ན་ཨ་ནི་ཏིས་མང་ཆེ་འདྲ་ད་རགས་པ་འདྲ་དེ་ཚོ་ཡག་པོ་ཅིག་གོ་ཡ་འདྲ་བོ་འདྲ་ཡོང་གི་འདུག་ཨ་ནི། དགེ་བཤེས་མའི་མཚན་རྟགས་བཞེས་མཁན་ཚོས་ཕྱག་དཔེ་ལོ་18་ཡན་གཟིགས་དགོས་ཀྱི་ཡོད་པ། བལ་ཡུལ་ཀོ་པན་མཁའ་སྤྱོད་དགའ་འཁྱིལ་གླིང་བཙུན་དགོན་གྱི་ཕྱག་དཔེའི་དགེ་རྒན་དགེ་བཤེས་བཀྲ་ཤིས་དོན་གྲུབ་ལགས་ཀྱིས་གསུང་གི་འདུག་བསྡུས་ར་ནས་བཟུང་སྟེ་ཨ་ནི་ལུང་རིགས་རྟགས་རིགས་ཨ་ནི་ས་ལམ་གྲུབ་མཐའ་ཨ་ནི་ཕར་ཕྱིན་ཨ་ནི་དབུ་མ་ཨ་ནི་མཛོད་དང་འདུལ་བ་ཟེར་ནས་འདུག་སེ་བྱས་ནས་ཨ་ནི་ལོ་18་ཀྱི་རིང་ལ་ཡ་ཤོག་ཆེན་བཀའ་པོད་ལྔ་ཨ་ནི་ཚད་མ་དང་བཅས་པ་ལ་འདུག་སེ་སློབ་གཉེར་གནང་གི་ཡོད་རེད། དེ་དུས་ངས་ནི་མི་གི་རྒྱ་གར་ལྷོ་ཕྱོགས་ལ་ཡིན། ད་ང་ཚོ་དགེ་བཤེས་མ་ཡོང་དགོས་རེད་ཟེར་ནས་ལབ་པས་ནི་ཡང་ཁོ་རང་ཚོ་ཁ་ཤས་ཀྱིས་ཨོ་འདི་ག་འདྲ་བྱས་ཡོང་གསུངས་རེད། ཨེ་ནི་ངས་འདིའི་ལན་དེ་བཅོམ་ལྡན་འདས་ཁོ་རང་གི་ཚིག་གི་བདག་པོ་ཚིགས་སུ་བཅད་ནས་དགེ་སློང་མ་གནང་འདུག་ཨ། དགེ་སློང་མ་བཟོས་པའི་གཞུག་གུ་དགེ་བཤེས་མ་ཡོང་ཆོག་གི་རེད་ད། ཕྱིས་སུ་བཙན་བྱོལ་ལ་ཕེབས་རྗེས་ད་སྐུ་མདུན་བཀའ་དྲིན་བརྟེན་ནས་བཙུན་མ་རྣམ་པ་ནི་ཕྱག་དཔེ་གཟིགས་ཀྱི་འདུག་བྱས་རྗེས་འདི་གོ་སྐབས་གནང་ནས་ཨ་ནི་བཙུན་མ་རྒན་པ་རྣམ་པས་དེ་ལམ་སྲོལ་དེ་སྲོལ་གཏོད་བྱས་ནས་ད་ལྟ་ང་ཚོ་ཆུང་དེ་འདྲའི་ལ་འདྲའི་ད་གོ་སྐབས་རག་ཡོད་རེད། དེ་འདྲ་སོང་ཙང་དེ་ད་ཧང་སང་གི་ད་ཡག་པོ་ཅིག་ད་རླབས་ཆེན་པོ་ཅིག་རེད་དྲན་གྱི་ཡོད། བཙན་བྱོལ་ནང་ལོ་ལྟར་བཙུན་མའི་འཇང་དགུན་ཆོས་འཚོགས་བཞིན་ཡོད་པ་འདིས་གཞུང་ཆེན་གཟིགས་མཁན་ཚོར་བློ་སྐྱེད་གསར་པ་ཞིག་ཡོང་གི་ཡོད་པ་མ་ཟད། སློབ་སྦྱོང་ཐོག་ཉམས་མྱོང་ཡག་པོ་ཞིག་ཡོང་གི་ཡོད། ཨ་ནི་དགེ་བའི་བཤེས་གཉེན་འདི་ཚོ་གིས་ཨ་ནི་སོ་སོ་གི་ད་ཐུན་མོང་མ་ཡིན་པའི་ཨ་ནི་དཔེ་ཆ་ཁྲིད་སྟངས་འདི་འདྲའི་ཁག་ཁག་ཡོད་རེད། ཨ་ནི་བཙུན་མ་སོ་སོ་ལ་སྒེར་གྱི་ཨ་ནི་ཐུན་མོང་མ་ཡིན་པའི་ད་རྟགས་གསལ་བཏང་ན་འདྲ་གཞུང་འགྲེལ་བཤད་བརྒྱབ་ན་ཐུན་མོང་མ་ཡིན་པའི་རིག་པའི་རྣམ་དཔྱོད་མ་འདྲ་མ་འདྲ་ཡོད་རེད། དེ་ལ་མང་པོ་ཅིག་འཛོམས་དུས་ཙམ་པ་བཙུན་མ་ཚང་མས་ཀྱི་དཔེ་ཆ་མི་འདྲ་བ་མང་པོ་ཅིག་ཀློག་ཡོང་དུས་ཙམ་པ་ཨ་ནི་ལུང་ཡང་མང་པོ་ཅིག་རག་རིག་པ་གསར་པ་མང་པོ་ཅིག་རྙེད་བྱས་ཨ་ནི་སོ་སོ་ཡིན་ན་རིག་པ་འཕེལ་ཡ་ཡག་ཅིག་དང་དེ་ནས་ཀྱི་ནི་གཞུང་ཡིན་ན་ནི་ངེས་ཤེས་རྙེད་ཡག་རེ་ཆགས་འགྲོ་གི་འདུག་དྲན་གྱི་འདུག་བཙན་བྱོལ་བོད་པའི་བཙུན་དགོན་ཁག་ནང་བོད་དང་ཧི་མ་ལ་ཡའི་ཁུལ་ནས་སློབ་གཉེར་གནང་མཁན་རྒྱ་ཆེན་པོ་ཆགས་ཀྱི་ཡོད་པས། གང་ཅིའི་དཀའ་ངལ་ཁྱད་བསད་གནང་སྟེ་གཞུང་ཆེན་གཟིགས་རྒྱུ་འདི་དམིགས་ཡུལ་གཙོ་བོ་འཛིན་བཞིན་ཡོད། ཨ་ནི་མ་འོངས་པ་ལུང་པ་ལ་ཡོད་མཁན་ཨ་ནི་གྲྭ་ཚང་དང་དེ་འདྲ་ཡོད་རེད། དེ་བ་ལ་ཨ་ནི་ཡང་སོ་སོ་གི་གང་ཤེས་པ་དེ་ནི་བགྲོ་གླེང་བྱེད་ཡ་དང་དེ་འདྲ་གི་བསམ་ཚུལ་འདྲ་བོ་ཡོད། ཨ་ནི་དགེ་བཤེས་མ་ཞིག་ཡག་པོ་ཞིག་བཏང་དེ་ནས་བོད་ལ་འགྲོ་ཐུབ་ན་ཨ་ནི་བོད་ལ་འགྲོ། ཨ་ནི་ང་རང་ཚོ་དགོན་པ་ལ་ད་དེ་འདྲའི་མཚན་ཉིད་སྦྱངས་ཏེ་དེ་འདྲ་ཡོད་མ་རེད། ཨ་ནི་དེ་བ་ལ་མཚན་ཉིད་འགྲོ་ཅིག་བསླབ་ཡ་འགྲོ་ད་དེ་འདྲ་བྱུང་ན་བསམ་གྱི་ཡོད། གཙོ་བོ་སྒོམ་ཉམས་ལེན་བྱེད་ཀྱི་ད་དམིགས་ཡུལ་ར་གཙོ་བོ་དེ་ཡོད། ད་དེ་མ་བྱུང་ན་ནི་ད་སོ་སོ་གང་ཤེས་པ་དེ་ད་སྤྱི་ཚོགས་ནང་མ་བསླབ་ཐུབ་ཡ་གི་ན་དེ་འདྲའི་དམིགས་ཡུལ་ར་བཅངས་བསྡད་ཡོད་ལ། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ཡོད་པའི་བཙུན་མ་ཚོས་གཞུང་ཆེན་སློབ་སྦྱོང་གནང་བ་དེ་ནི་དུས་རབས་དང་མཐུན་པའི་གོམ་བགྲོད་ཞིག་ཆགས་ཀྱི་ཡོད་ལ། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་། གོ་སྐབས་བསྐྲུན་གནང་བ་ཞིག་ཀྱང་ཆགས་ཀྱི་ཡོད་པས། བཙུན་མ་ཚོས་ཀྱང་མ་འོངས་དེ་ལས་རྒྱ་ཆེ་བའི་སྤྱི་ཚོགས་ལ་ལེགས་སྐྱེས་ཕུལ་རྒྱུའི་སེམས་ཤུགས་བཅངས་ནས་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་སྒྲིག་ཞུས་པ་ཡིན། མཚམས་འདིར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་ད་ག་མཇུག་བསྡོམས་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ལྷན་རྒྱས་རྣམ་པས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་བརྙན་འཕྲིན་ལས་རིམ་ལ་དུས་རྟག་ཏུ་ཐུགས་སྣང་གནང་བར་བཀའ་དྲིན་ཆེ། ག་ལེར་བཞུགས། ཡང་ལྷན་རྒྱས་རྗེས་སུ་བསྐྱར་དུ་མཇལ་ཡོང་།